བེ་རི་རྒྱལ་སྲས་ཀྱི་སྐར་མ་གཅིག་ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱིས་སྐྱིད་པོ་དང་སྐྱིད་པོ་གཉིས་ལ་ཁྱད་པར་ག་རེ་མཐོང་གི་འདུག་དེ་ཡང་། སྤྱིར་བཏང་གི་འགྲོ་སྟངས་བྱས་ནས་བཤད་པ་ཡིན་ན། སྐྱིད་པོ་ཡིན་ན་སྐྱིད་པོ་ཡིན་པས་ཁྱབ་ཀྱི་ཡོད་རེད། ཡིན་ན་ཡང་སྐྱིད་པོ་ཡིན་ན་སྐྱིད་པོ་ཡིན་པས་ཁྱབ་ཀྱི་ཡོད་མ་རེད། དཔེར་ན་སྐྱིད་པོ་མ་རབས་ཟེར་བྱས་ནས། ད་འདིའི་བཤད་སྟངས་འདི་ངས་ག་འདྲ་བྱས་ནས་བཤད་པ་རེད་ཟེར་ན། སྐྱིད་པོ་དང་སྐྱིད་པོ་གཉིས་སུ་ཕྱེ་ན། སྐྱིད་པོ་ཟེར་བསྡད་ཡ་དེ་སྐྱེས་བུ་དམ་པ་ལ་གོ་གི་ཡོད་རེད། ཡིན་ན་ཡང་དཔེ་ཆ་གི་ནང་ལོགས་ལ་སྐྱེས་བུ་དང་གང་ཟག་དང་ཤེད་བུ་དང་དེ་གས་དེ་དོན་གཅིག་རེད་ཟེར་བྱས་ནས་ལབ་དུས་སྐྱེས་བུ་དང་སྐྱེས་བུ་གཉིས་ཀ་དོན་གཅིག་རེད། ཡིན་ན་ཡང་སྐྱེས་བུ་དང་སྐྱེས་བུ་གཉིས་སུ་ཕྱེ་ན་སྐྱེས་བུ་ཟེར་བསྡད་ཡ་དེ་སྐྱེས་བུ་དམ་པ་ལ་གོ་ཡ་དང་སྐྱེ་བོ་ཟེར་བསྡད་ཡ་དེ་མི་ཐམས་ཅད་ལ་གོ་ཡ་དེ་འདྲ་རེད། དེ་ཡིན་པས་ང་ཚོ་དཔེ་ཆ་ནང་ལ་དཔང་རྟགས་འདྲ་བོ་མང་པོ་ཡོད་རེད་དེ། ང་ཚོ་ཚང་མའི་ཁ་ལ་ཡོད་པ་ཅིག་དཔེར་ན་ཞུས་པ་ཡིན་ན། དེ་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས་ཟེར་ནས་གསུངས་ཡོད་རེད། དེ་ལས་གཞན་པའི་མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མིག་ཟེར་ནས་གསུངས་ཡོད་རེད། དེ་འདྲ་ཡིན་ཙང་སྐྱེས་བུ་ཟེར་བསྡད་ཡ་དེ་སྐྱེས་བུ་དམ་པ་དང་སྐྱེ་བོ་ཟེར་བསྡད་ཡ་དེ་མི་ཐམས་ཅད་ལ་གོ་གི་ཡོད་པ་དེ་དེའི་ཐོག་ནས་ཤེས་ཐུབ་ཀྱི་རེད།